ནང་འདི་ན་རྒྱབ་ལ། ཀེ་མ་ར་ཡོད། ཀེ་མ་ར། ལ། ང་ཚོ་ནང་འདི་ན་རྒྱབ་ལ་ཀེ་མ་ར་ཡོད། ཨ་ལེ། ཨོ་ཁེ། ཡ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ད་དེ་རིང་ང་གཉིས་སློབ་ཚན་འདི་དབུ་འཛུགས་ཞུ་གིན་འདུག་ར། ལགས་སོ། མི་ཤེས་དེ་ཁོ་མ་ཐུག་གི། འོད་ཞུ་ལེགས། ཡ་རྫིག་པོ་འདུག་ད། ཨ་ཡིན། ཨ་ཡ། མིག་ཤེལ་དེ་འདྲའི་ཞིག་གོན་ན་མ་ཤེས་ད་དེང་སང་ར། ལགས་སོ། ཨོ་ཁེ། ད་ཨ་ནི་དེ་རིང་ང་གཉིས་ད་སློབ་ཚན་འདི་དབུ་འཛུགས་ཞུས་ར། ལགས་སོ། དེ་ལ་ར་ཁྱེད་རང་ཁ་སང་སྐྱེས་སྐར་རེད་དོ། བར་ཐི་ཌེ་རེད་པ། ཨོ། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་ཡ། སྐྱེས་སྐར་བཀྲ་ཤིས་བདེ་ལེགས། ད་ལོ་ག་ཚོད་ཆགས་ཡོང་གི་རེད། 13། ལོ་14། ལོ་14། ཝའོ། ད་ནི་ད་ཡག་པོ་ཆགས་སོང་། ད་ལོ་13 14། ཨོ་མ་ད་ཡག་པོ་ཆགས་ཤག་ད་ཨོ་ཙི་ཆེན་པོ་ཆགས་ར། ཡག་པོ་རེད། ཡ། ད་14། ད་སློབ་གྲྭ་དབྱིན་ཇི་སློབ་གྲྭ་འཛིན་གྲྭ་བརྒྱད་པ་རེད་པ། འཛིན་གྲྭ་བརྒྱད་པ་རེད། རེད། ད་ལོ་རྗེས་མ་ཧའི་སི་ཀུལ། ཧའི་སི་ཀུལ། ཧའི་སི་ཀུལ། Okay. When I was 13, I had my first love. Justin Bieber གི་དེ་ཡོད་ར། Justin Bieber song རེད། Yeah. Okay. ཡ་ཡ། ཨ་ནི་ཁྱེད་རང་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་ཡང་བསྐྱར་ཞུ་ཡ་དང་། ཨ་ནི་ཁྱེད་རང་མི་ཚེ་འདིའི་ནང་ལོགས་ལ་སྐུ་གཟུགས་གསལ་ཐང་། ཨ་ནི་ཁྱེད་རང་གིས་ག་རེ་བསམ་གྱི་ཡོད་པ། སོ་སོ་གི་རྨི་ལམ་ཌི་རིམ་ག་རེ་ཡོད་ནའི་ཚང་མ་འགྲུབ་ཡ་གི་སྨོན་ལམ་ཡོད། ཐུགས་རྗེ་གནང་ཡ། ཡ་ཡ། ལགས་སོ། ད་ང་གཉིས་དེ་རིང་གི་ང་གཉིས་སློབ་ཚན་འདི་མར་འགྲོ་བ་བྱེད་པ་ལ་དང་པོ་ངས་ཁྱེད་རང་ལ་འདི་མར་ཅིག་སྟོན། རེད་པ། ད་ང་གཉིས་འདི་འདྲ་རེད་ད། ལགས་སོ། ད་ང་གཉིས་ཁ་སང་ང་ཚོ་སློབ་ཚན་སྦྱངས་པའི་ནང་ལོགས་ནས་ད་ག་རེ་ག་རེ་སྦྱངས་ཚར་རེད། དེ་ཚོ་ངས་ཁྱེད་རང་ལ་ངོ་སྤྲོད་ཅིག་ང་གཉིས་དྲན་གསོ་ཅིག་ཞུ། དང་པོ་དང་པོ་ང་གཉིས་རྫོགས་ཚིག་སྐོར་ལ་སྦྱངས་ཚར་བ་རེད། དེའི་གཞུག་གུ་དེ་ལ་རྣམ་དབྱེ་གཉིས་པ་ལས་སུ་བྱ་བའི་སྐོར་ལ་སྦྱངས་ཚར་རེད། རྣམ་དབྱེ་བཞི་པ་འགུལ་སྐྱོད་སྐོར་ལ་སྦྱངས་ཚར་བ་རེད། ཨ་ནི་ག་རེ་བཞག་རྣམ་དབྱེ་བདུན་པ་རྟེན་གནས་ཀྱི་སྐོར་ལ་ང་གཉིས་སྦྱངས་ཚར་བ་རེད། ཨ་ནི་རྣམ་དབྱེ་དྲུག་པ་འབྲེལ་སྒྲ་གི་སྐོར་ང་གཉིས་སྦྱངས་ཚར་རེད། རྣམ་དབྱེ་གསུམ་པ་བྱེད་སྒྲ་གི་སྐོར་ལ་ང་གཉིས་སྦྱངས་ཚར་བ་རེད། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་རྒྱས་བསྡུས་ཀྱི་སྐོར་ལ་ཁ་སང་ད་དེ་སྔོན་མ་གི་སློབ་ཚན་དེ་ནང་ལ་སྦྱངས་ཚར་ར། རེད་པ། འོ་ཡ་དེ་རེད། ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་ད་དེ་རིང་ང་གཉིས་སྦྱང་ཡ་དེ་ལྷག་བཅས་ཀྱི་སྐོར་ལ་སྦྱང་ཡ་རེད། ད་དེ་ནས་གཞན་པ་ག་རེ་ལྷག་བསྡད་ཡོད་རེད་ཟེར་ན། འབྱེད་སྡུད་དང་འབྱུང་ཁུངས་དང་འབོད་སྒྲ་དང་དེ་འདྲའི་ལྷག་བསྡད་ཡོད་རེད། དེའི་གཞུག་གུ་དེ་ལ་ཕྲད་རང་དབང་ཅན་ནི་སྒྲ་དང་སྒྲ་དེ་སྒྲ་བདག་སྒྲ་ག་སྒྲ་ཅི་སྒྲ་ཟེར་བྱས་ནས་འོ་དེ་དེ་ལྷག་བསྡད་ཡོད་རེད། འོ་ཡ་ང་གཉིས་ད་སྦྱང་ཡ་འདྲ་པོ་དེ་དེ་འདྲ་རེད་ད་ར། ད་དེ་འདྲ་ཡིན་པའི་ནང་ལོགས་ནས་ད་ང་གཉིས་ཀྱིས་སྦྱངས་ཚར་ཡ་དེ་འདི་གའི་དེ་སྦྱངས་ཚར་བ་རེད། ད་དེ་རིང་ང་གཉིས་སྦྱང་ཡ་དེ་ལྷག་བཅས་རེད། རེད་པ། ད་ལྷག་བཅས་ཀྱི་སྐོར་དེ་ལ་ངས་ཁྱེད་རང་ལ་ངོ་སྤྲོད་ཞུ་གི་ཡིན། ལགས་སོ། ད་ལྷག་བཅས་ཀྱི་སྐོར་ལ་ངོ་སྤྲོད་ཞུ་བ་ལ་དང་པོ་ལྷག་བཅས་ལབ་ཀྱི་འདུག་ཨ་ནི་ལྷག་བཅས་ལབ་དུས་ལྷག་ཟེར་ན་ལྷག་མ་ལ་ཟེར་དགོས་རེད། ལྷག་མ་ཟེར་དུས་ག་ལབ་དགོས་རེད། ལྷག་མ་ལབ་ན་མང་། ཡ་ཨེ་མང་། ཡང་མིན་ན་ཁ་ལག་འདྲ་པོ་ཅིག་ཟ་ནས་ཏོག་ཙམ་ཅིག་ལྷག་བསྡད་ཡོད་ན་དེ་ལ་ཁ་ལག་གི་ལྷག་མ། སྐད་ཆ་འདྲ་པོ་ཅིག་བཤད་ནས་སྐད་ཆ་དེ་ཏོག་ཙམ་བཤད་ཡ་ལྷག་བསྡད་ཡོད་ན་སྐད་ཆ་གི་ལྷག་མ། རེད་པ། ཡང་ང་རང་སྦྱོང་འདྲ་པོ་བྱེད། ཡ་ལེཕ་ཊི་ཨོ་ཝར། ལེཕ་ཊི་ཨོ་ཝར་ལ་ལྷག་མ་ལབ་ཀྱི་རེད་པ། ད་འདི་བེད་སྤྱོད་འདྲ་མི་འདྲ་བྱེད་ཀྱི་རེད་པ། ད་སྐད་ཆ་ཁ་ལག་འདྲ་པོ་ཅིག་ཟས་པ་ཡིན་ན་ཁ་ལག་ཏོག་ཙམ་ལྷག་བསྡད་ཡོད་ན་ཁ་ལག་གི་ལྷག་མ་རེད་པ། ཨོ་ཁ་ལག་ཏོག་ཙམ་ལྷག་སོང་། ཁ་ལག་ལྷག་མ་དེ་སུ་ལ་སྤྲད་ཤག་ལབ་ཀྱི་རེད། རྒྱ་གར་ཡིན་ན་ཁྱི་ལ་སྤྲད་ཤག་རེད། ཁྱོད་ཚོ་ཡིན་ན་ཁྱི་ཁོ་རང་ལ་ཁ་ལག་ལོགས་ཀ་ཡོད་རེད་པ། མ་གཏོགས་རྒྱ་གར་ཡིན་ན་ལྟོ་ལྷག་ལྟོ་གི་ལྷག་མ་ཟས་ཀྱི་ལྷག་མ་དེ་ཁྱི་དང་ཞི་མི་ལ་སྤྲད་ཤག་རེད་པ། ལྷག་མ། ཨ་ནི་ཡང་སྐད་ཆ་འདྲ་པོ་ཅིག་བཤད་ཡོད་ན་སྐད་ཆ་དེ་སྐད་ཆ་དེ་ང་གཉིས་སྐད་ཆ་བཤད་བསྡད་ཡོད་ད། ཧོབ་དེ་ཁ་ལ་མི་གཞན་པ་ཅིག་གིས་སླེབས་ནས་བར་ཆད་བྱས་སོང་ན། ཨོ་ད་ད་གིན་སྐད་ཆ་ཏོག་ཙམ་ལྷག་བསྡད་ཡོད། སྐད་ཆ་དེ་ཏོག་ཙམ་ཅིག་ལབ་དང་ལབ་ཀྱི་རེད་པ། ཨོ་ང་ལས་ཀ་ཏོག་ཙམ་ལྷག་བསྡད་ཡོད་ལབ་ན་ལེཕ་ཊི་ཨོ་ཝར། Something which is left. རེད་པ། འོ་དེ་ལ་ལྷག་མ་ཟེར། རེད་པ། ལྷག་མ་ཡོད་ཀྱོག་ཟེར། སྐད་ཆ་ནང་ལོགས་ལ་བཤད་ཡོང་དུས་ལྷག་མ་ཡོད་ཀྱོག་དཔེར་ན་ཆ་བཞག་ན་ངས་ཁྱེད་རང་ལ་ཅིག་ལབ་དགོས་རེད་པ། འདི་ལྷག་མ་ཡོད་མེད་ལྟ་ལོ། ང་ཨ་ནི་སློབ་གྲྭ་ལ་ཕྱིན་པ་ཡིན་ལབ་ན་ལྷག་མ་འདུག་མི་འདུག་ང་སློབ་གྲྭ་ལ་ཕྱིན་པ་ཡིན། མི་འདུག་ང་སློབ་གྲྭ་ལ་ཕྱིན་ནས་ལབ་ན། ཨ་ནི་མི་འདི་གི་སྐད་ཆ་ཉན་གི་ཡིན་ན་ཉན་འདུག་ར། ཨ་ནི་ཨ་ནི་ལབ་ར། ཁ་ཤས་ཁ་ཤས་སྐད་ཆ་དེ་ཚོ་ཕྱེ་ནས་བཤད་གི་མི་འདུག་ང་སློབ་གྲྭ་ལ་ཕྱིན་ནས་འདུག་ལབ་ད། ཨ་ནི་ཨ་ནི་ལབ་ད། ཨ་ནི་ལབ་ཡ་ཅིག་ལྷག་གི་འདུག་འོ་དེ་ལ་ལྷག་མ་ཡོད་པ་ཟེར། འོ་དེ་རིང་ང་གཉིས་སྦྱང་ཡ་དེ་ག་རེ་རེད་ཟེར་ན། སྐད་ཆ་ལྷག་ཀྱོག་ག་འདྲས་བྱས་ནས་བཤད་དགོས་ཡོད་མེད། ད་ཨིན་ཇིའི་ནང་ལོགས་ལ་preposition འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། and preposition ལབ་ར། conjunction ལབ་ར། ད་འདི་གང་ལྟར་and དེ་བེད་སྤྱོད་བྱེད་སྟངས་དེ་རེད། ཨ་ནི་དེའི་རྗེས་ལ་དེའི་རྗེས་ལ་ད་མདོར་བསྡུས་ན་sentence གཉིས་མཐུད་ཀ་རྒྱབ་སྟངས་རེད་ཡིན་རྒྱུ། ཨོ་ཁེ། དཔེར་ན་ཆ་བཞག་གི་ཡིན་ན་ང་སློབ་གྲྭ་ཕྱིན་པ་ཡིན། ཡི་གེ་སྦྱངས་པ་ཡིན་ལབ་ན་sentence གཉིས་འདུག་ཨ། འོ་དེ་ཁྱེད་རང་མཐུད་ཀ་རྒྱག་ན་མཐུད་ཀ་ག་འདྲས་རྒྱག་ཡིན། ང་སློབ་གྲྭ་ཕྱིན་པ་ཡིན། ཡི་གེ་ཡག་པོ་སྦྱངས་ཡིན་ལབ་ན་དེ་མཐུད་ཀ་ག་འདྲས་རྒྱག་ཡ་ཡིན་པ། ཇོའིན་བྱས་ན། ང་སློབ་གྲྭ་ཕྱིན་པ་ཡིན་ནས་ཡི་གེ་སྦྱངས་ཡིན། ཨོ་ཁེ། ང་སློབ་གྲྭ་ཕྱིན་ནས་ལབ་ཤག་འགྲིག་གི་རེད། ཨོ་ཁེ། ང་སློབ་གྲྭ་ཕྱིན་ནས་ཡི་གེ་སྦྱངས་ཡིན། ཨོ་ཁེ། ངས་ཁ་ལག་ཟས། གཉིད་ཉལ། གཉིས་མཐུད་ཀ་རྒྱག་དང་། ཁ་ལག་ཟས་ནས་གཉིད་ཉལ། ཨོ་ཁེ། ངས་ཁ་ལག་ཟས་ནས་གཉིད་ཉལ་ཡིན་ལབ་ཀྱི་རེད་པ། འོ་ཡ། འདི་ན་ས་ནས་ཀྱི་བེད་སྤྱོད་བཏང་སྟངས་ཤིག་འདུག་ཨ། འོ་འདི་རེད། ཡིན་ན་ཡང་ན་ས་ནས་དེ་གཅིག་པུ་མ་ཡིན་པ་བྱས་ནས་བེད་སྤྱོད་གཞན་པ་ག་རེ་བཏང་ཡ་ཡོད་རེད་ལབ་ན། ཏ་འགྲེང་བུ་ཏེ། ད་འགྲེང་བུ་དེ། ས་ད་བཏགས་སྡ་འགྲེང་བུ་སྡེ་ཡང་བེད་སྤྱོད་བྱས་ཡོད་རེད། ད་འདི་ང་ཚོ་ལ་དེ་ཨོབ་ཤན་མང་པོ་བཟོས་ཡོད་རེད། ད་དོན་དག་ད་ན་ས་ནས་དེ་བེད་སྤྱོད་བྱེད་སྟངས་རེད། ཡིན་ན་ཡང་ད་ཨོབ་ཤན་མང་པོ་བཟོས་ནས་གདམ་ག་མང་པོ་བཟོས་ནས་ཡོད། འོ་དེ་རེད། ད་འདི་ངས་ཁྱེད་རང་ལ་ངོ་སྤྲོད་ཅིག་བྱས་པ་ཡིན་ན། འདི་གི་ཚིག་འདི་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་ཨ་ནི་རྩ་བ་དེ་རེད། ད་འདི་ཅིག་སྐྱོར་དང་། ཏེ་དེ་སྟེ་གསུམ་ལྷག་བཅས་ཏེ། ན་ར་ལ་ས་དྲག་མཐར་ཏེ། ད་མཐའི་ག་ང་བ་མ་མཐའ་མེད་རྣམས་ལ་ས་མཐའི་ཐོབ། འོ་ཡ། ལེགས་བཤད་ལྗོན་དབང་གི་རྩ་བ་འདྲ་པོ་དེ་དེ་རེད། ད་དེའི་ནང་ལོགས་ལ་ག་རེ་བཏོན་ཡོད་རེད་ཟེར་ན། ཕྲད་ག་ཚོད་འདུག་ཕྲད་གསུམ། ཕྲད་གསུམ་དེ་ག་རེ་ག་རེ་རེད་ཤག་ཏེ་དེ་སྟེ། ཏ་འགྲེང་བུ་ཏེ། ད་འགྲེང་བུ་དེ། ས་ད་བཏགས་སྡ་འགྲེང་བུ་སྡེ་གསུམ་དེ་ལ། ཨ་ནི་དེ་གི་ཕྲད་དེ་གི་མིང་ལ་ག་རེ་ལབ་ཀྱི་ཡོད་རེད། ལྷག་བཅས། ཨོ་ཁེ། ཕྲད་དེ་གི་མིང་དེ་ལ་ལྷག་བཅས་ལབ་ཀྱི་ཡོད་རེད། ད་དེ་འདྲས་ཀྱི་ཏེ་དང་དེ་དང་དེ་གསུམ་འདུག་དེ་འདྲས་ཡིན་ན་ཕྲད་ག་རེ་རྗེས་འཇུག་ག་རེ་གི་གཞུག་གུ་དེ་ལ་ག་རེ་བེད་སྤྱོད་བྱེད་ཀྱི་རེད་ལབ་རེད་པ། ཏ་འགྲེང་བུ་ཏེ་དེ་རྗེས་འཇུག་ག་རེ་ག་རེ་གི་གཞུག་གུ་དེ་ལ་བེད་སྤྱོད་བྱེད་ཀྱི་འདུག་ན་ར་ལ་ས། རྗེས་འཇུག་ན་ར་ལ་ས་བྱས། དེའི་སྒང་ལ་ཡང་འཇུག་ད་ཡང་འཇུག་དྲག་མཐའ། དྲག་མཐའ་གི་གཞུག་གུ་དེ་ལ་ཏ་འགྲེང་བུ་ཏེ་བེད་སྤྱོད་བྱེད་ཀྱི་རེད། ད་འགྲེང་བུ་དེ་དེ་ག་རེ་གི་གཞུག་གུ་བེད་སྤྱོད་བྱེད་ཀྱི་འདུག་རྗེས་འཇུག་ད། རྗེས་འཇུག་ད་གི་གཞུག་གུ་དེ་ལ་ཕྲད་ག་རེ་བེད་སྤྱོད་བྱེད་ཀྱི་འདུག་རྗེས་འཇུག་ད། རྗེས་འཇུག་ད་གི་གཞུག་གུ་དེ་ལ་ཕྲད་ག་རེ་བེད་སྤྱོད་བྱེད་ཀྱི་འདུག་དེ། ད་འགྲེང་བུ་དེ་བེད་སྤྱོད་བྱེད་ཀྱི་འདུག་ད་དེའི་གཞུག་གུ་དེ་ལ་ཨ་ནི་ས་ད་བཏགས་སྡ་འགྲེང་བུ་སྡེ་དེ་རྗེས་འཇུག་ག་རེ་ག་རེ་གི་གཞུག་གུ་བེད་སྤྱོད་བྱེད་ཀྱི་འདུག་ག་ང་ག་ང་བ་མ། གཅིག་བྱས། ཨ་ནི་དེའི་སྒང་ལ། མཐའ་མེད། མཐའ་མེད། འོ་འདི་འདྲས་བྱས་ནས་རྗེས་འཇུག་ག་ང་བ་མ་འ་དང་བཅས་རྗེས་འཇུག་མེད་ཀྱོག་གི་མཐའ་མེད་ཀྱི་གཞུག་གུ་དེ་ལ་ཕྲད་ག་རེ་བེད་སྤྱོད་བྱེད་ཀྱི་འདུག་ས་མཐའི། ས་མཐའི་དེ་བེད་སྤྱོད་བྱེད་ཀྱི་རེད། འོ་འདི་ད་འདིར་ཕོར་མུ་ལ་ཟེར་དགོས་རེད་པས། རུལ་སི་འདྲ་པོ་དེ་སྒྲིག་ཁྲིམས་དེ་རེད། ཏ་འགྲེང་བུ་ཏེ་དེ་བེད་སྤྱོད་བྱེད་ས་དེ་ལ་བེད་སྤྱོད་བྱེད་དགོས་རེད། ད་འགྲེང་བུ་དེ་དེ་བེད་སྤྱོད་དེ་ལ་བྱེད་དགོས་རེད། ས་ད་བཏགས་སྡ་འགྲེང་བུ་སྡེ་དེ་བེད་སྤྱོད་དེ་ལ་བྱེད་དགོས་རེད། འདི་བེད་སྤྱོད་བྱེད་སྟངས་དེ་རེད། ཨོ་ཁེ། དེ་རེད་ད། ད་འདི་གསལ་པོ་བྱས་ནས་ལབ་ན་འདི་རེད་དེ། ན་ར་ལ་ས་དྲག་མཐའ་གི་གཞུག་གུ་དེ་ལ་ཕྲད་ག་རེ་བེད་སྤྱོད་བྱེད་ཀྱི་འདུག་ཏེ། ཏེ། རྗེས་འཇུག་ད་གི་གཞུག་གུ་དེ་ལ། དེ། ཨ་ནི་རྗེས་འཇུག་ག་ང་བ་མ་འ་བྱས། མཐའ་མེད་ཀྱི་གཞུག་གུ་དེ་ལ། སྡེ། སྡེ། འོ་ཡ། འདི་བེད་སྤྱོད་བྱེད་སྟངས་དེ་རེད། འོ་ཡ་དེ་རེད་ད་རེད་པ། ད་འདི་བེད་སྤྱོད་བྱེད་པ་ལ་དང་པོ་ང་གཉིས་ཨ་ནི་བེད་སྤྱོད་འདུག་བྱས་ནས་བེད་སྤྱོད་བྲིས་ཀྱི་བྲིས་ཀྱི་བྱས་ནས་གཉིས། འདི་གི་ཐོག་ནས་ང་གཉིས་ཉིན་ཐོ་བྲིས་སྟངས་ཅིག་འགྲོ་གི་ཡིན་ད་ལོ། ཌའི་རི་ཉིན་ཐོ་ལབ་ཀྱི་རེད་པ། ཉིན་ཐོ། ཌའི་རི་བྲིས་སྟངས། ཌའི་རི་བྲིས་ཡོད་ནང་བཞིན་བྱས་ནས། ཨོ་ཁེ། ཌའི་རི་ནང་ལོགས་ལ་ད་འདི་བེད་སྤྱོད་ཆེན་པོ་ཡོད་རེད། བྷ་ཡོ་ཌ་ཊ་བྲིས་པ་ཡིན་ན་ཡང་འདི་བེད་སྤྱོད་ཆེན་པོ་ཡོད་རེད། རེད་པ། ད་འདི་ཡིན་ན་ཨ་ནི་ག་འདྲས་བྱས་ནས་བེད་སྤྱོད་བྱེད་ཀྱི་རེད་ཟེར་ལབ་ན་ཨ་འདྲས་རེད་དེ། ད་ཞོགས་ཀས་ད་ངས་དྲི་བ་བཏང་གི་རེད་ད། ཞོགས་ཀས་ཆུ་ཚོད་ག་ཚོད་ལ་ཡར་ལངས་ཡིན། ཆུ་ཚོད་6་དང་ཕྱེད་ཀ། ཡ། ཆུ་ཚོད་6་དང་ཕྱེད་ཀ་ལ་ཡར་ལངས་ནས་ག་རེ་བྱས་ཡིན། སོ་བཀྲུས་ཡིན། སོ་བཀྲུས་ཡིན། ཨོ་ཁེ། སོ་བཀྲུས་པ་ཡིན། ཨོ་ཁེ། ཡར་ལངས་ནས་སོ་བཀྲུས་པ་ཡིན། ལབ་དུས་ཙམ་པ་ལ་འདིའི་ནང་ལོགས་ལ་སེན་ཊེན་སི་གཉིས་མི་འདུག་གས། ཞོགས་ཀས་ཡར་ལངས་ཡིན། རེད་བ། གཅིག་བྱས། ཨ་ནི། ཨོ་ཁེ། ཡར་ལངས་པ་ཡིན། ཨ་ནི་དེའི་གཞུག་གུ་དེ་ལ་སོ་བཀྲུས་ཡིན། ར། གཉིས་ཡོང་གི་འདུག་ད་གཉིས་ཡོང་དུས་ཙམ་པ་ལ་ཡར་ལངས་ནས་སོ་བཀྲུས་ཡིན་ལབ་ཀྱི་ར། སྐད་ཆ་བཤད་དུས། རེད་མ་རེད། རེད། རེད་བ། འོ་ཡ། ཡར་ལངས་ནས་སོ་བཀྲུས་ཡིན་ལབ་རེད། ད་དེའི་གཞུག་གུ་དེ་ལ་ན་ས་ནས་དེ་བེད་སྤྱོད་མ་བྱས་ནས། ཏེ་དེ་བེད་སྤྱོད་བྱས་པ་ཡིན་ན། ཏེ་དེ་དེ་གསུམ་བེད་སྤྱོད་བྱས་པ་ཡིན་ན། ཨ་ནི་ག་རེ་བེད་སྤྱོད་བྱེད་ས་རེད། ཡར་ལངས། ཡར་ལངས་ཏེ། ཏེ། ཏེ་དེ་ག་རེ་བེད་སྤྱོད་བྱེད་ཀྱི་ཡིན་པ། ཏ་འགྲེང་བུ་ཏེ་ཡིན་པས། ས་ཏ་བཏགས་སྟ་འགྲེང་བུ་སྟེ་ཡིན་པས། ད་འགྲེང་བུ་དེ་ཡིན། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། ག་རེ་བྱས་ནས། ན་ར་ལ་ས་ད་དྲག། ཨ་ཧ། ན་ར་ལ་ས་དྲག་མཐའ་ཏེ་རེད། པར་ཕེག་ཊི། འོ་དེ་རེད་ད། དེ་བེད་སྤྱོད་བྱེད་སྟངས་རེད། ལས་སླ་པོ་རེད། ཁྱེད་རང་ལམ་སང་ཤེས་ཀྱི་རེད། ཨོ་ཁེ། ཡར་ལངས་ཏེ་སོ་བཀྲུས་པ་ཡིན། ཨོ་ཁེ། དེ་བྱས། ད་དེའི་གཞུག་གུ་དེ་ལ་ཨ་ནི་ཞོགས་ཇ་བཏུང་རེད་ད། ཡང་མིན་ན་ཁྱེད་རང་གིས་ལབ་ད། ཡ། སོ་བཀྲུས། སོ་བཀྲུས་རྗེས་ལ་ག་རེ་བྱས་ཡིན། ཉལ་ས་བཟོས་ཡིན། ཨོ་ཁེ། སོ་བཀྲུས་ནས་ཉལ་ས་བཟོས་ཡིན་ར། ཉལ་ས་བཟོས་པ་ཡིན། ཨོ་ཁེ། ད་སོ་བཀྲུས་ནས་ཉལ་ས་བཟོས་ཡིན་ལབ་དུས་ཙམ་པ་ལ་ན་ས་ནས་བེད་སྤྱོད་བྱས་སོང་། ཨ་རེད། ད་དེ་ད་འདི་ཏེ་དེ་དེ་གསུམ་ཏེ་ལྷག་བཅས་ཀྱི་ཕྲད་སྦྱར་ན་ག་རེ་སྦྱར་ཡ། ཏ་འགྲེང་བུ་ཏེ་ཡིན་པས། ད་འགྲེང་བུ་དེ་ཡིན། ས་ཏ་བཏགས་སྟ་འགྲེང་བུ་སྟེ། ཏ་འགྲེང་བུ་ཏེ། ག་རེ་བྱས་ནས། ན་ར་ལ་ས། ཨོ། ན་ར་ལ་ས་ཡིན་ཙང་ན་ར་ལ་ས་དྲག་མཐའ་ཏེ་རེད། འོ་དེ་རེད། ད་ཉལ་ས་བཟོས་ནས་ག་རེ་བྱས་ཡིན་ད། ཉལ་ས་བཟོས་ནས། གཙང་མ་ས་ལས་དེ་ག་རེ། ཨ་ནི། དུག་ལོག་གཙང་མ་གྱོན། ཨོ་ཁེ། ཉལ་ས་བཟོས་བྱས། ཨ་ནི་འདིའི་ཏེ་དེ་ལ་ཕྲད་ག་རེ་ཐོབ་རེད། ཞེས་ཏ་འགྲེང་བུ་ཏེ། ཨོ་ཡ། ཨ་ནི་དུག་ལོག་རེད། དུག་ལོག། ཨ་ནི་དུག་ལོག་གཙང་མ་གོན་ཡིན་ཟེར་བས། ཨོ་ཁེ། ཨོ་ཁེ། ཉལ་ས་བཟོས་ཏེ་དུག་ལོག་གཙང་མ་གོན་པ་ཡིན། ཨོ་ཁེ། དེ་ཡག་པོ་འདུག་ད་ཨ་ནི་དུག་ལོག་གོན་ནས་ག་པར་འགྲོ་ཡིན་ད། དུག་ལོག་གོན། ཨ་ནི་དེའི་གཞུག་གུ་དེ་ལ་ཕྲད་ག་རེ་ཐོབ་རེད། དུག་ལོག་གོན། ཏེ། ཏེ། ག་རེ་བྱས་ནས། ག་རེ་བྱས་ནས། ན་ར་ལ་ས། ཨོ་ཁེ། པར་ཕེག་ཊི། དེ་ཡག་པོ་འདུག་དུག་ལོག་གོན་ཏེ་ག་རེ་བྱས་ཡིན། ངའི་ཇོ་ལགས། ཨོ་ཁེ། དཔེ་ཁུག་ལབ་བཞག་ན་ཡག་ད། དཔེ་ཁུག། དཔེ་ཁུག། ཇོ་ལགས། ངའི་དཔེ་ཁུག། ངའི་དཔེ་ཁུག། ལི་ཝིང་རུམ་ག་འདྲས་ཟེར། སྡོད་ཁང་། སྡོད་ཁང་། སྡོད་ཁང་ནང་བཞག་ཡིན། ཨོ་ཁེ། དུག་ལོག་གོན་ཏེ་དཔེ་ཁུག་སྡོད་ཁང་དུ་བཞག་ཡིན། ཨོ་ཁེ། སྡོད་ཁང་དུ་ཨ་ནི་བཞག་པ་ཡིན། ཨོ་ཁེ། ཨོ་ཡ། ད་དེའི་གཞུག་གུ་དེ་སླེབས་ཡོང་གི་རེད་ད། དཔེ་ཁུག། དཔེ་ཁུག་བཞག་ནས་ག་རེ་བྱས་ཡིན། དཔེ་ཁུག་བཞག་སྟེ། འདི་ད་འགྲེང་བུ་དེ་རེད། ནོ། ད་འདི་དཔེ་ཁུག་བཞག་གི་གཞུག་གུ་དེ་ལ་ད་ཕྲད་ག་རེ་ཐོབ་པ་རེད། ག་རེད་དོ། ག་ཡིན་ཙང་ག་རེ་ཐོབ་པ་རེད། ད་ལམ་སང་རྩ་བ་རྩ་བ་སླེབས་པ་རེད། ཨ་ནི། ན་ར་ལ་ས་དྲག་མཐའ་ཏེ། ད་དེ། ག་ང་བ་མ་མཐའ་མེད། མཐའ་མེད་རྣམས་ལ། མཐའ་མེད་རྣམས་ལ་ས་ཏེ་ཐོབ། ཨ་ནི་ག་རེ་བཞག། ས་ཏ་བཏགས་སྟ་འགྲེང་བུ་སྟེ། ཨོ་ཁེ། དཔེ་ཁུག་བཞག་སྟེ་ཨ་ནི་ག་རེ་བྱས་ཡིན། ལས་ཀ་ག་རེ་བྱས་ཡིན། ཁ་ལག་ཟ་ཡིན། ཁ་ལག་ཟ་ཡིན། ཨོ་ཁེ། ཞོགས་ཇ་བཏུང་ཡིན་རྒྱུ་རེད། རེད། ཨོ་ཁེ། ཞོགས་ཇ་བཏུང་། ཞོགས་ཇ་བཏུང་བ་ཡིན། ཨོ་ཁེ། ཞོགས་ཇ་བཏུང་བ་ཡིན། ད་དེའི་གཞུག་གུ་དེ་ལ་ཞོགས་ཇ་བཏུང་སྟེ་ག་རེ་བྱས་ཡིན། ཞོགས་ཇ་བཏུང་གི་གཞུག་གུ་དེ་ལ་སྟེ་གི་གཞུག་གུ། དེ་བཏུང་གི་གཞུག་གུ་དེ་ལ་ཕྲད་ག་རེ་ཡིན། ཨམ་སྲུ་གོན། ཨོ། ཏེ། ཕྲད། ཏ་འགྲེང་བུ་ཏེ། ཨོ་ཁེ། ཨམ་སྲུ་གོན་ཡིན། རྐང་ཤུབས། རྐང་ཤུབས་གོན་པ་ཡིན། ར། ཨོ་ཁེ། ཨོ་ཡ། ད་ང་གཉིས་འདི་དེ་རིང་ད་འདི་དཔེ་ཌི་ཊེལ་རེད་འདུག་ད་རེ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 ་རྐང་ཤུབས་གོན་ཡིན་ཆ་ཚང་ལབ་ཡ་རེད་ཤག་དེ་རིང་རྐང་ཤུབས་གོན་ཡིན། རྐང་ཤུབས་ཨ་ནི་གོན། ཨ་ནི་དེའི་གཞུག་གུ་དེ་ལ་ཕྲད་ག་རེ་ཐོབ་རེད། ཞག་ཅི་ཞུ་ཡིན། ཞག་རྩི། ཨོ་ཁེ། དེ་ཕྲད་ག་རེ་ཐོབ་རེད། ཨོ་མགོ་ན། ད་དྲང་པོ་དེ། ཨོ་ཁེ། ཨ་ནི་རྐང་ཤུབས་གོན་ཏེ་ག་རེ་བྱས་ཡིན་ཟེར་ན། ཤབ་བསྲེ་ཞུ་ཡིན་ཟེར་རེད། ལོ་ཤན་ན་ན། ལོ་ཤན་ཧོ། ཤབ་བསྲེ་ཞུ་བཅུག་པ་ཡིན། མེག་ཨབ་བྱས་ཡིན་ཟེར་ར། ཨོ་ཁེ། ང་མེག་ཨབ་གོན་གྱི་མེད་ཀྱང་། ཨ་ལས་ཡག་པོ་འདུག་ཤབ་བསྲེ་བྱུག་པ་ཡིན། གདོང་ལ་ལོ་ཤན་བྱུག་ར། དེ་སང་ད་གནམ་གཤིས་གྲང་མོ་གྲང་མོ་འདུག་རེད་རེད། གནམ་གཤིས་གྲང་མོ་ར། ང་ཡང་དེ་རིང་བྱུག་ཡིན། ཞོགས་ཀས་གྲང་མོ་འདུག་གྲང་མོ་གྲང་མོ་འདུག་གཞན་མ་གཏོགས་ད། དབྱིན་ཇི་དེ་ཚོ་ཡང་ཤབ་བསྲེ་བྱུག་ཟེར་ཡ་དེ་ལབ་གི་མ་རེད། དེ་མེག་ཨབ་དང་སེན་དེ་ཚོ་ཝེར། གོན་ལབ་གི་ར། རེད། ཡ། བོད་སྐད་ནང་ལ་ཡང་འདི་ཁྱད་མཚར་འདྲ་ཅིག་ཡོད་རེད། ཨོ་ཁེ། ད་ཤབ་བསྲེ་བྱུག་ར། ད་ཤབ་བསྲེ་བྱུག་ནས་ད་ཁྱེད་རང་ཕྱི་ལོགས་འགྲོ་ཡ་ཡིན་ད་བས། ད་ནང་ལོགས་ལ་མང་པོ་ཆགས་སོང་། ཤབ་བསྲེ་བྱུག་ས། ཤབ་བསྲེ་བྱུག་གི་གཞུག་གུ་དེ་ལ་བ་ཡ་བཏགས་བྱ་བྱུ་ག་བྱུག་རེད་ཤག་དེའི་གཞུག་གུ་དེ་ལ་ཕྲད་ག་རེ་ཐོབ་གི་རེད། བྱུགས་ཏེ་ས་ད་ད་འགྲེང་བུ་ཏེ། པར་ཕེཀ་ཊི། དཔེ་ཡག་པོ་འདུག་ཤབ་བསྲེ་བྱུགས་ཏེ་ད་ཁྱོད་ག་རེ་བྱེད་ཡིན། ཡ། ལྷམ་གོག་གོན་ཡིན། ལྷམ་གོག་གོན་པ་ཡིན། ད་ལྷམ་གོག་གོན་ཤག་འདི་ཕྱི་ལོགས་འགྲོ་ཤག་གོ། པཱ་ལགས་ཡི་མོ་ཊ་ག་འདྲ་ཞིག་བཏང་། གངས་ཚང་མ་མ། ཨ་ལས་གངས་ཆགས་ཡིན་པས། གངས་ཆགས། ཨོ་ལས་ལགས་སོ། ད་འདི་གངས་སུ་འདི་མང་པོ་ཆགས་བསྡད་ཡོད་ར། གངས་ཆགས་ཡིན། གངས་ཆགས་པ་ཡིན། དཔེ་ཡག་པོ་འདུག་ཨ་ལས་མོ་ཊའི་སྒང་ལ་གངས་བབས་བསྡད་ཡོད་ཀྱི་རེད། ཨོ་རེད། ཨོ་ལགས་སོ་ལགས་སོ། གངས་ཆགས་ཡིན། གངས་དེ་ཚོ་བས། འདི་སྒང་ལ་མོ་ཊའི་སྒང་ལ་གངས་མང་པོ་བབས་བསྡད་ཡིན་ཙང་གངས་དེ་ཚོ་མར་ཆགས་ཡིན། གངས་ཆགས་པའི་གཞུག་གུ་དེ་ལ་ག་ཅི་ཡིན། གངས་ཆགས་ཀྱི་གཞུག་གུ་དེ་ལ་ཕྲད་ག་རེ་ཐོབ་ཀྱི་རེད་ལབ། གངས་ཆགས་ས་ད་ད་ད་འགྲེང་བུ་ཏེ། ཨོ་ཡ། གངས་ཆགས་ཏེ། ཨ་ནི། པཱ་ལགས་ང་སློབ་གྲྭ་ཁྲིད་སོང་། ཨ་ཡ། ཨ་ནི་ག་སོང་རེད། སློབ་གྲྭ་ལ་ཁྲིད་སོང་ཟེར་བ། གངས་ཆགས། ཨོ་ཁེ། མོ་ཊ་ནང་འཛུལ་ཡིན། ག་རེ་ལབ་ག་ཁྱེད་རང་འདོད་པ་བྱེད་ཡ། མོ་ཊ་ནང་འཛུལ་ཡིན་ལབ་ཡིན་ད། ཨོ་ཁེ། མོ་ཊ་ལབ་ཤག་ག་རླངས་འཁོར་ལབ་ག་མོ་ཊ་ལབ་གོ་ར། མོ་ཊ་དེ་ལབ་ཡ་དེ་ཚིག་དེ་བོད་སྐད་ཆགས་ན་ཡག་ག་འདུག་མོ་ཊ་ལ་འཛུལ་བ་ཡིན། ཡིན་རྒྱུ་མ་རེད། ཡིན་ན་ཡང་ད་འདི་བོད་སྐད་འདྲ་བོ་ཆགས་འགྲོ་བྱེད་ད། ག་ལབ་ན་སྐད་ཡིག་ལབ་ཡ་དེ་འདི་རེད་བ། དང་པོ་ནས་བོད་སྐད་ལབ་ཡ་དེ་འདྲས་ཡོད་མ་རེད། སྐད་ཡིག་གཞན་པ་ཅིག་དང་མཚམས་མཚམས་སྦྱར་གི་སྦྱར་གི་བྱས་ནས་ཆགས་འགྲོ་གི་རེད། དཔེ་འདྲ་བོ་ཆ་བཞག་ན་ཨེམ་ཆི་ལབ་ཀྱི་འདུག་ང་ཚོ་ཌོག་ཊར་ལ་བོད་སྐད་ནང་། འདི་དངོས་གནས་བྱས་ན་མོང་གོ་ལི་ཡན་ཝར་ཌི་རེད། སོག་པོ་གི་ཚིག་རེད། ཡ། ཡིན་ན་ཡང་མོང་གོ་ལི་ཡ་ལ་ཚིག་ག་རེ། མོང་གོ་ལི་ཡ་ལ་ང་ཚོ་འདི་ག་རེ་ཟེར། འདི་མོང་གོ་ལི་ཡན་དེ་ཚོ་གིས་ཌོག་ཊར་ལ་ཨེམ་ཆི་ལབ་ཀྱི་ཡོད་རེད། ང་ཚོ་བོད་པ་གིས་ཨེམ་ཆི་ལབ་ཀྱི་ཡོད་མ་རེད། སྨན་པ་རེད། འཚོ་བྱེད་རེད། ཡིན་ན་ཡང་མོང་གོ་ལི་ཡན་གྱི་ཚིག་དེ་སོག་པོ་གི་ཚིག་དེ། ད་now ཨེམ་ཆི་become Tibetan word. འོ་འདི་ཆགས་རེད། འོ་དེ་འདྲ་བོ་མོ་ཊ་ཡང་འདི་ཆགས་འགྲོ་གི་རེད། ཀམ་པིའུ་ཊར་ལ་ཡང་དེ་འདྲ་ཆགས་འགྲོ་གི་རེད། ཨོ་ཁེ། འདི་བཞག་ཤིག་ཨོ་ཁེ། གངས་ཆགས་ཏེ་མོ་ཊ་ལ་འཛུལ་བ་ཡིན་ར། མོ་ཊ་ནང་ཡར་འཛུལ་ར། ད་མོ་ཊ་ལ་འཛུལ་ས། ད་དེའི་གཞུག་གུ་དེ་ལ་ཕྲད་ག་རེ་ཐོབ་རེད། ས་ད་ད་ད་འགྲེང་བུ་ཏེ། དེ་ཡ་ད་ཁྱེད་རང་སྒང་ལ་བསམ་བློ་བཏང་ཨ། དེ། ཏེ་ཏེ་དེ་གསུམ་ཕལ་ཆེར་ཏེ། ན་ར་ལ་ས་གྲ་ད་སྟེ། ད་དེ་ད་ག་ང་འགྲེང་བུ་ཏེ། ཨོ། འདི་རྩ་བ་དེ་ལམ་སང་ལམ་སང་སྐྱོར། ད་འདི་ཡི་གེ་མང་པོ་མང་པོ་བྲིས་བསྡད་ན་ཁོ་རང་ཁོ་རང་སླེབས་འགྲོ་ར། ཨོ་ཁེ། མོ་ཊ་ལ་འཛུལ་ཏེ། ཨ་ནི་སློབ་གྲྭ་ལ་ཁྲིད་སོང་ཟེར་བ། ར། ར། ཨོ་ཁེ། སློབ་གྲྭ་ལ་ཁྲིད་སོང་། ཨོ་ཡ། ཨོ་དེ་འདྲ་རེད། ད་དེ་གི་འགྲིག་རེད། ང་གཉིས་བེད་སྤྱོད་བྱ་སྟངས། ད་དེ་གཞན་པ་དེ་ཚོ་ཁྱེད་རང་གིས་བྱེད་དགོས་ར། ད་ང་གཉིས་བེད་སྤྱོད་བྲིས་ས་དེ་ཚོ་གཅིག་ཀློག་ད་ར། དེ་དེ་མར་སུབ་ཤིག་དེ་དེ་མར་སུབ་ཤིག་ཉིན་ཐོ་བྲིས་སྟངས་ཅིག་རེད། ཡར་ལངས་ཏེ་སོ་བཀྲུས་པ་ཡིན། དེ་ཡོད། ཚང་མ་ལོ་ལ་དེ་ཅི་ཟེར་ཤག་ཨང་ཀི་ཅི་ཨབ། ཨའོ་བཅུ་ཏག་ཏག་ཆགས་ཤག་མ། ད་ལྷག་བཅས་ཀྱི་ཕྲད་ཀྱི་ཐོག་ནས་ང་གཉིས་ཉིན་ཐོ་ཞིག་བྲིས་པ་ཡིན་ན་ཟེར་བ། ཌའི་རི་ཅིག་བྲིས་པ་ཡིན་ན། ཞོགས་ཀས་ཡར་ལངས་ཏེ་སོ་བཀྲུས་པ་ཡིན། ད་འགྲེང་བུ་ཏེ། སོ་བཀྲུས་ཏེ་ཉལ་ཆས་བཟོས་པ་ཡིན། ཉལ་ཆས་བཟོས་ཏེ་ ག་རེ་བྱས་ཤག་དུག་ལོག་གཙང་མ་གོན་པ་ཡིན། དུག་ལོག་གཙང་མ་གོན། ཨ་ནི་དུག་ལོག་གོན་ཏེ། ཨ་ནི་དཔེ་ཁུག་སྡོད་ཁང་དུ་བཞག་པ་ཡིན། དཔེ་ཁུག་བཞག་སྟེ་ཨ་ནི་ག་རེ་བྱས་ཤག་དཔེ་ཁུག་བཞག་སྟེ། ཞོགས་ཇ་བཏུངས་པ་ཡིན། ཞོགས་ཇ་བཏུངས་པ་ཡིན། ད་ཞོགས་ཇ་བཏུངས་ཏེ་ཨ་ནི་རྐང་ཤུབས། རྐང་ཤུབས་ཡར་གོན་པ་ཡིན། རྐང་ཤུབས་གོན་ཏེ་ཨ་ནི་ག་རེ་བྱས་ཤག་ཨ་ནི་ཤབ་སོས་བྱུགས་པ་ཡིན། ཤབ་སོས་བྱུགས་ཏེ་གངས་འཁྱགས་པ་ཡིན། ར། གངས་འཁྱགས་ཏེ་ཨ་ནི་ག་རེ། ཨ་ནི་མོ་ཊ་ནང་ལ་འཛུལ་བ་ཡིན། མོ་ཊ་ནང་ལ་འཛུལ་ཏེ་སློབ་གྲྭ་ལ་ཁྲིད་སོང་། ར། དེ་བར་དུ་གི་ད་10་དེ་ཁྱེད་རང་སློབ་གྲྭ་ལ་ཡར་ལངས་ནས་སློབ་གྲྭ་ལ་མ་འགྲོ་བར་གྱི་ཨ་ནི་ཉིན་ཐོ་དེ་ར། ད་ཁྱེད་རང་གི་འདི་ནས་མར་ལ་ཨ་ནི་ག་རེ་བྲིས་དགོས་རེད་ལབ་ན། ད་10་ཙམ་ཅིག་10་20་ཙམ་བྲིས་ན་འགྲིག་གི་འདུག་ད་སློབ་གྲྭ་ལ་ཁྲིད་ནས་སློབ་གྲྭ་ནང་ག་རེ་བྱས་མིན་རིམ་པས་རིམ་པས་བྱས་ནས་དགོང་དག་མར་མ་ཉལ་བར་དུ་གི་གནས་ཚུལ་དེ་ཨ་ནི་ཕྲད་དེ་ཏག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 ་བེད་སྤྱོད་བྱས་ཡོད་པའི་ཐོག་ནས་ཉིན་ཐོ་བྲིས་དགོས་རེད། དེའི་ནང་བྱེད་དུས་ཙམ་པ་ལ་དཔེར་བརྗོད་མི་འདྲ་བ་ག་ཚོད་དགོས་འདུག་ཟེར་ན་20་དགོས་རེད། དེ་འདྲའི་འདྲ་བོ། ཨོ་ཁེ། ང་ཚོ་འདི་སློབ་གྲྭ་ནས་མར་སླེབས་དུས་ཙམ་པ་བྱས་ར། ད་སློབ་གྲྭ་ལ་འགྲོ་རེད་ད། སློབ་གྲྭ་ལ་ཕྱིན་རེད། ད་སློབ་གྲྭ་ལ་ཕྱིན་ནས་ཁོ་རང་ལ་10་ཙམ་བྲིས་ཡ་ཡོད་རེད། སློབ་གྲྭ་ནས་ཚུར་སླེབས་ནས་10་ཙམ་བྲིས་ད། སློབ་གྲྭ་ལ་ཕྱིན་ནས་ཨ་ནི་སློབ་གྲྭ་ལ་ཕྱིན་ཏེ་ཨ་ནི་དེ་གྲོགས་པོ་ཐུག་བྱུང་། གྲོགས་མོ་ཐུག་བྱུང་ལབ་ར། སོ་རི། གྲོགས་པོ་ཐུག་ཡ་ཡོད་མ་རེད་ད་ལྟ་ར། ཨ་ནི་གྲོགས་མོ་ཐུག་བྱུང་། གྲོགས་མོ་ཐུག་སྟེ་ཨ་འདྲས་ཨ་འདྲས་བྱས་ཡིན་ལབ་ར། ཨོ་ཡ། ཨ་འདྲས་ཨ་འདྲས་བྱས་ནས་ད་གང་ལྟར་དེ་འདྲས་ཀྱི་ཕྲད་དེ་བེད་སྤྱོད་བཏང་པའི་ཐོག་ནས་ཨ་ནི་ག་རེ་ཟེར་བ་རེད། དཔེར་བརྗོད་མི་འདྲ་བ་20་བྲིས་པ་རེད། ཨོ་ཁེ། དེ་བེད་སྤྱོད་བྱེད་སྟངས་དེ་ཤེས་ཀྱི་འདུག་བེད་སྤྱོད་བྱེད་སྟངས་དེ་དཔེ་གལ་ཆེན་པོ་རེད། ཧ་ལས་པ་གལ་ཆེན་པོ་རེད། ད་དེ་གི་མཚོན་ནས་ཨ་ནི་ད་དེ་གི་ངས་འདི་བྱེད་ཀྱི་ཡིན་ད། Stop sharing དེ་བྱས་ནས། ཨོ་ཡ། དེ་གི་ཐོག་ནས་ད་ད་དུང་ག་རེ་བྱེད་ཡ་ཡོད་རེད་ལབ་ན། ད་ཁྱེད་རང་འདུག་བསམ་བློ་བཏང་དང་ར། ད་དུང་ག་རེ་བྱེད་ཡ་ཡོད་རེད་ལབ་ན། ཁྱེད་རང་གི་བྷ་ཡོ་ཌ་ཊ་ལོ་རྒྱུས་བྲིས་ཡ་ཡོད་རེད། ཨོ་ཁེ། ཨ་ནི་ལོ་རྒྱུས་བྲིས་དུས་ལ་ཡང་། ཡ། བྷ་ཡོ་གྷ་ར་ཕི་ཡ། བྷ་ཡོ་ཌ་ཊ་ལབ་དུས་ཙམ། དེ་ཡང་ཌ་ཊ་ཟེར་དུས་ཡང་རྡོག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 ་འདྲ་བོ་ཆགས་འགྲོ་ར། བྷ་ཡོ་གྷ་ར་ཕི་འདྲ་བོ་བྲིས་ན་ཡང་འགྲིག་གི་ཡོད་རེད། ཨ་ནི་ང་ཨ་ནི་དཔེར་ན་ཆ་བཞག་ན་ངས་ཁྱེད་རང་ལ་ལབ་ན། ངས་ཀྱི་དཔེ་མཚོན་ཅིག་ཁྱེད་རང་ལ་ལབ་དགོས། ཁྱེད་རང་གིས་དེ་འདྲའི་འདྲ་བོ་བྲིས་པ་རེད་ད། དཔེར་ན་ང་བོད་ལ་སྐྱེས་པ། ང་བོད་ལ་སྐྱེས་པ་རེད། Date of birth ལབ་ཀྱི་ཡོད་མ་རེད། ད་ལྟ་ལོ་ཆུང་ཆུང་ར། ར། རེད་ཀྱང་དཔེ་ལོ་ཆུང་ཆུང་རེད། ཨོ་ཁེ། ཨོ་ཁེ། ང་ཨ་ནི་བོད་ལ་སྐྱེས་པ་རེད། ཨ་ནི་ཆུང་ཆུང་དུས་ནས་རྒྱ་གར་ལ་སླེབས་པ་ཡིན། རྒྱ་གར་ལ་སླེབས་ཏེ། ཨ་ནི་འབྲས་སྤུངས་བློ་གསལ་གླིང་ནང་ལ་འཛུལ་བ་ཡིན། འབྲས་སྤུངས་བློ་གསལ་གླིང་ནང་ལ་འཛུལ་ཏེ། ཨ་ནི་ནང་ཆོས་སློབ་སྦྱོང་བྱས་པ་ཡིན། ནང་ཆོས་ལ་སྦྱངས་པ་ཡིན། ནང་ཆོས་ལ་སྦྱངས་ཏེ། ཨ་ནི་འཛིན་གྲྭ་ཐོན་སོང་། འཛིན་གྲྭ་ཐོན་ཏེ། ཨ་ནི་ཕྱི་ལོགས་ལ་དགེ་རྒན་བྱས་པ་ཡིན། དགེ་རྒན་བྱས་ཏེ། ཨ་ནི་ལོ་མང་པོ་ཕྱིན་སོང་། དེ་འདྲ་འདུག་འདི་ཚོ་ཚང་མ་ལོ་འཐུས་ཀ་རྒྱག་ཡ་རེད། དེ་འདྲ་པོ་ཅིག་གི་ཁྱེད་རང་གི་བྷ་ཡོ་གྷ་ར་ཕི་ཟེར་ན་ཡང་འདྲ་འདུག་ལོ་རྒྱུས་ཟེར་གི་ར། མི་ཚེ་གི་ལོ་རྒྱུས། འོ་དེ་འདྲས་བྲིས་ཡ་ཡོད་རེད། ཨོ་ཁེ། འོ་དེ་རིང་གི་སློབ་ཚན་འདི་ཡི་དེའི་སྐོར་གྱི་བྲིས་སྟངས་བརྗོད་ར། དེ་ངས་བདུན་ཕྲག་རྗེས་མ་ལ་བཤད་ཀྱི་ཡིན། དེ་བདུན་ཕྲག་རྗེས་མ་ལ་ཨ་ནི་ང་གཉིས་བྷ་ཡོ་གྷ་ར་ཕི་ལོ་རྒྱུས་བྲིས་སྟངས། ཨ་ནི་སྒྲུང་དེ་འདྲས་བྲིས་ཡ་ལ་དཔེ་ཁྱད་པར་ཡོད་རེད། ད་དེ་རིང་ང་གཉིས་སློབ་ཚན་འདིའི་ནང་ལོགས་ལ་གཙོ་བོ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་བྱེད་ཀྱི་ཡིན་ལབ་ན། ཉིན་ཐོ། ཌའི་རི། བྲིས་ཡོད་རེད་ད། ད་འདི་ཁྱེད་རང་བྲིས་དུས་ཙམ་པ་ལ། སྤྱི་ཡོངས་ཀྱི་ད་བྲིས་ཤེས་ཀྱི་རེད་བ། ད་ཡིན་ན་ཡང་ཕྲད་དེ་བེད་སྤྱོད་ཏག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 ་བཏང་དགོས་རེད་ད། རེད་བ། དཔེར་ན། ག་རེ་ཟེར་དགོས་རེད། ད་གིན་ང་གཉིས་སྐད་ཆ་བཤད་པ་ནང་བཞིན་མོ་ཊ་ནང་ལ་འཛུལ་ལབ་ར། མོ་ཊ་ནང་ལ་འཛུལ་ཏེ་ལབ་ན་ཏེ་དེ་ག་རེ། ད་འགྲོ་མི་དེ་རེད། ད་འགྲོ་མི་དེ་རེད། ས་ད་ལམ་སང་། ཏེ་ཏེ་དེ་སོང་ལྷག་བཅས་ཏེ། ན་ར་ལ་ས་གྲ་ད་སྟེ། ད་དེ་ག་ང་བ་མ་འང་། མཐའ་མེད་གནམ་ལ་ས་ཏེ་ཐོབ། འདིའི་རྩ་བ་དེ་བློ་ལ་སྐོར། དེ་ཡོད་པའི་ཐོག་ནས་ཨ་ནི་བྲིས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 ་པ་རུ་ཅིག་ལ་ཨ་ནི་རྩ་བ་དེ་བློ་ལ་མ་སྐྱོར་ན་ཡང་རང་བཞིན་གྱིས་སླེབས་འགྲོ་གི་རེད། ཨོ་ཁེ། ཨོ་ཁེ། ཨོ། ཧ་གོ་སོང་། འོ་འདི་རེད། དེ་རིང་ང་གཉིས་ཀྱི་ད་སློབ་ཚན་འདྲ་བོ་གལ་ཆེ་ཤོས་ནང་གི་ཆེ་ཤོས་འདི་ད་ལྟ་འདི་རེད། ག་རེ་ཟེར་རེད། ལྷག་བཅས་བེད་སྤྱོད་བྱེད་སྟངས། འདི་བེད་སྤྱོད་བྱས་པ་ཡིན་ན་རྗེས་ལ་རྩོམ་འབྲི་ཤེས་ཡ་དང་ཡི་གེ་འབྲི་ཡ་ལ་དཔེ་ཕན་ཐོགས་ཆེན་པོ་ཡོད་རེད་རོ། ཨོ་ཁེ། ལགས་སོ། ཨ་ནི་ཁྱེད་རང་གི་དཔེར་བརྗོད་20་དེ་ཡིན་གཅིག་མིན་གཅིག་བྲིས་ལ། ལོ། ལགས་སོ། ཡ་ཡ། ཨོ་ཁེ། ཐུགས་རྗེ་ཆེ། ཐུགས་རྗེ་གནང་རྒན་ལགས།